ཡ་ད་གཞས་སོ་སོ་བཏང་ན་མ་ཤེས། དེང་སང་ཡུ་ཊུབ་གི་ཀོ་པི་རའིཊ་རྫུན་མ་རྫུན་མ་འབྲི་གི་འདུག་ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས་ཆེ། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ལྷན་རྒྱས་ཚོ་དགོངས་འགལ་མི་ཡོང་ཞིང་ངའི་བཟའ་ཟླ་ད་ལྟ་བི་ཛི་རེད་ཤག་མོ་རང་གྲོགས་མོ་ཆགས་ལ་ད། བི་ཌི་ཡོ་ཀོལ་བྱས་ནས་འཁྱོལ་བསྡད་ཤག་ལེ། ལྷན་རྒྱས་ཚོ་ད་གནམ་གཤིས་དཔེ་ཡག་པོ་འདུག་གཟིགས་དང་། ད་ནི་ང་གུང་སེང་ཡིན་པ། ཉི་མ་གཅིག་གུང་སེང་། བཟའ་ཟླ་རྐང་པ་ཝོག་ཀིང་ཨེག་སར་སའིཛ་ཁྲིད་འགྲོ་དུས། ད་དེ་ནས་ང་ཚོ་ལ་འདི་སྒང་ལ་འདི་རྫ་ར་ཕོན་ཅིག་སྦྱང་ག་འགྲོ་ཡིན་པ། ཁྱོན་བསྡོམས་ནས་ལ་འདི་ཕོན་འགྲོ་བཞིན་ཡིན་ཕྱིན་ལྷན་རྒྱས་ཚོ་ད། འགྲོ་དུས་དེ་ནས་གནམ་གཤིས་དཔེ་མི་སྲིད་ཡག་པོ་འདུག་གཟིགས་དང་ལྷན་རྒྱས་ཚོ། ངའི་བཟའ་ཟླ་ནི་གྲོགས་མོ་ཡང་སྐད་ཆ་དེ་བི་ཌི་ཡོ་ཀོལ་བྱས་ནས་འཁྱོལ་བསྡད་ཤག་ཅེ་ལྷན་རྒྱས་ཚོ། གཟིགས་ཡ་མུ་མཐུད་ནས་སྟོན་འོང་ཚོ། ཨོ། ད་ལྷན་རྒྱས་ཚོ་ང་ཚོ་འགྲོ་དེ། ང་དང་ངའི་བཟའ་ཟླ་ཡང་གོམ་པ་རྒྱག་འགྲོ་དེ་ཡོ། དངོས་གནས་བྱས་ན་ད་བཱས་ནང་འགྲོ་ཡིན་མོ་ར་པུཤ་པ་ར་འཇལ་བཱས་ཁ་ཚ་ལི་དེ་ཤོར་སོང་། མོ་ཅ་པལ་ཕུད་སོང་། ཅ་པལ་ཨེ་འདྲེ་ཨེ་འདྲེ་བཞིན་ལེན་ག་འགྲོ་ཤི་ར་ང་བཱས་ཤོར་སོང་། ང་ཚང་གོམ་པ་རྒྱག་འགྲོ་དེ་ཆེ་ལྷན་རྒྱས་ཚོ་ང་ཚོ་ད་ཡ། ང་ཏེ་རི་ཤི་རི་ཝ་ལི་བེསི་རེད་དོ། ང་ཏང་ཏེ་རི་ཤ་ལ་ཀི་ཤ་རི་ཆི་དེ་ར་བཱས་དེ་བ་ནང་ལུག་མ་ཡིན་ས་ར་འགྲོ་ཤེས། སྒུག་མ་སོང་ཚོ་དོ། ན་ང་ཚོ་གོམ་པ་རྒྱག་འགྲོ་དུས་ཆེ་ད། ལྷན་རྒྱས་ཚོ་ལ་མེ་ཏོག་དཔེ་སྙིང་རྗེ་མོ་འདུག་ང་ཚོ་ག་བ་འགྲོ་ནས་མེ་ཏོག་ངས་སྟོན་དུས་ལྟ་ལ། གཟིགས་དང་ལྷན་རྒྱས་ཚོ། རོ་སི་མེ་ཏོག་དཔེ་སྙིང་རྗེ་མོ། ལང་ཀ་ཟུར་ལ་རེད་དོ་ལ། ལང་ཀ་ཟུར་ལ། ཁོ་རང་སྐད་དེ་ནི་རང་བྱུང་གི་མེ་ཏོག་དཔེ་མི་སྲིད་སྙིང་རྗེ་མོ་འདུག་ཅེ། མེ་ཏོག་ལྡུམ་རའི་ནང་ལ་མེ་ཏོག་དཀར་སིང་དམར་སིང་སྐྱེས་འདུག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 ་རྩ་ལ་ལྟ་ན་མེ་ཏོག་300་རེད་འདུག་ལོ། མེ་ཏོག་དེ་འདྲའི་དྲི་མ་ཞིམ་པ་རོ་སི་མེ་ཏོག་འདི། འོ་ད་ངའི་བཟའ་ཟླ་སད་ནས་ལས་ང་གཞས་བཏང་ཐོམ་དེ་ཨ་ཞིག་ངའི་བཟའ་ཟླ་སད་ནས་ཤོར་ཞིག་པས། འོ་ཙི་ལ་མགྱོགས་པོ་ཆི་ཆེ་ད་ལྷན་རྒྱས་ཚོ། ལྷན་རྒྱས་ཚོ་དེང་སང་བོད་གཞས་བཞག་ན་བི་ཡུ་ཊུབ་ཀྱི་ཀོ་པི་རའིཊ་འབྲི་གི་འདུག་ད། བྱས་ཙང་གཟབ་གཟབ་གནང་རོགས་གྱིས། བོད་རིགས་སྤུན་ཟླ་ཚང་མ་ལ་ཞུ་རྒྱུ་ཡིན་འདུག་ང་ད་མེ་ཏོག་སྙིང་རྗེ་མོ་སྐྱེས་ད་དབྱར་ཁ་ལས་འགྲོ་ར་མེ་ཏོག་ཡོད་སྙིང་རྗེ་མོ་སྐྱེས་འདུག་ལྷན་རྒྱས་ཚོ་དཀར་ས་ལ་དཀར་དམར་ས་ལ་དམར་མེ་ཏོག་གཟིགས་ད་ལ་ད། ག་ཅིག་བར་ད་ཁོང་ནང་ལ་ཁྱེར་འདྲ་རེད་ཅེ། མགོ་རྐང་པ་ཚང་མ་ལ་བཏབ་བྱས་འདྲ་མེ་ཏོག་དེ་འདྲ། ངའི་བཟའ་ཟླ་ད་བི་ཛིར་བྱེད་ལོ་ལྷན་རྒྱས་ཚོ་མོ་གྲོགས་མོ་བྱེད་ལ་ཁ་པར་ནང་སྐད་བཤད་དེ་ད་འོང་དེ་དགོངས་འགལ་མེད་ཞུས། ད་ངའི་བཟའ་ཟླ་ནི་དེ་རྩྭ་མཐོང་ས་ཡོད་མ་རེད་ངའི་ལས་དོ། ཉི་མ་བ་ཕྱུགས་སྐྱེ་བ་དེ་རེད་ཧ་གོ་དོ། རྩྭ་ད་དེ་མཐོང་ས་ཡོད་མ་རེད་དེ་དགའ་ནི་སྨྱོ་འགྲོ་རྒྱུག་ནི་དོ། སྤང་སྙིང་རྗེ་མོ་ཞུ་འདུག་ས་མོ་ར་དེ་ན་དགའ་ནི་རྒྱུག་འགྲོ་སོང་ཆེ་ལྷན་རྒྱས་ཚོ། སིན་དཔེ་སྙིང་རྗེ་མོ་ཆེ་དེ་ད། ཧེ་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 ཧེ། ཨ་ཧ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 ། ལ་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 ལ། གཟིགས་དང་ལྷན་རྒྱས་ཚོ་ད། མོ་འདི་མཐོང་ས་ཡོད་མ་རེད་དོ། མོ་འདི་མཐོང་ས་ཡོད་མ་རེད་དེ། རྩྭ་ལྗང་གུ་མེ་ཏོག་པར་པལ་འདི་མཐོང་ས་ཡོད་མ་རེད་ངའི་བཟའ་ཟླ་དོ། ལམ་སང་དགའ་ནི་རྒྱུག་འགྲོ་མོ། དེ་ནི་འགྲོ་རོགས་བྱེད་ཀྱི་མ་རེད་ད་དེ་ནི་མཐོང་ག་ཕྱིན་ན་མོ། ཨ་ནི་ཤིང་སྡོང་སྙིང་རྗེ་མོ་མཐོང་ས་ཡོད་མ་རེད་ཆེ་མོ་ལ། ཨོ་ལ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 ོ་སྙིང་རྗེ་དྲགས་འདུག་ཆེ། ཨོ་ལྷན་རྒྱས་ཚོ་ད་ང་ཚོ་ཞུ་ཡ་བརྗེད་ཤག་ཁ་རྩང་ནས་ང་ཚོ་ནང་རྐུ་མ་སླེབས་སོང་ར། ང་དང་ངའི་བཟའ་ཟླ་གཉིས་ཉལ་བསྡད་ར། ཨ་ནི་རྐུ་མ་སླེབས་སོང་། རྐུ་མ་ཡིས་ང་ཚོ་སུཊ་ཀེས་རྐུ་མ་རྒྱན་འཁྱེར་ཤག་འདི་ནང་དཔེ་གལ་ཆེན་པོ་ནི་ཡོད། ངའི་ཨ་ཅག་ཨན་ཌར་ཝེར་ཧ་པན་བྱས། ཟླ་བ་ག་ཅག་ཨན་ཌར་ཝེར་བྱས། ངའི་བཟའ་ཟླ་ག་ཅག་རྐང་སུ་དང་དེ་འདྲ་མ་འདྲ་ཡོད། རྐུ་མ་ཡིས་རྒྱན་འཁྱེར་ཤག་ཨ་ནི་ང་ཚོ་མོ་རྒྱབ་དངོས་གནས་ཁོ་ར་འདྲ་མ་འདྲ་ཕྱིན། ཨ་ནི་རག་ཡ་མགྱོགས་པོ་རག་ས་རེད་ཟེར་ར། ཨ་ནི་སོ་སོ་ཁ་ཁྲིད་ལ་རག་ས་རེད་ལབ་སོང་། ཨ་ནི་ང་ཚོ་ཁ་བདུན་ཕྲག་གཅིག་ཙམ་ཁྱོན་ནས་རག་མ་སོང་། ཨ་ནི་ད་རིང་དངོས་གནས་ཁོ་ར་རླུང་རྟ་རྒྱུག་བྱས་མོ་རྒྱག་རྒྱུ་ཏག་ཏག་རེད་ཤག་ལྷན་རྒྱས་ཚོ་རྐུ་མ་གིས་ཁོ་རང་ད་བེད་སྤྱོད་མེད་ཡིན་གྱི་ར་སུཊ་ཀེས་དེ་ཁ་ཁྲིད་རང་སྐད་ཞིག་ངས་སྟོན་འོང་། ལྷན་རྒྱས་ཚོ་གཟིགས་ཡ་ལ། གཟིགས་དང་ལྷན་རྒྱས་ཚོ་ང་ཚོ་སུཊ་ཀེས་ནང་རྐུ་མ་རྒྱན་འཁྱེར་འདུག་ཁོང་ཚོ་གིས། དེ་རང་བཞག་ཤག་ཡིན་ན་སུཊ་ཀེས་གཅིག་པུ་བཞག་ནང་ལོགས་ཧ་པན་རྐང་སུ་ཚང་མ་རྐུ་མ་རྒྱན་འཁྱེར་ཚར་ཤག་ཅེས་ལྷན་རྒྱས་ཚོ། འདི་ངའི་བཟའ་ཟླའི་ཕེ་ཝ་རིཊ་ཟླ་བ་ག་ཅིག་ཕེ་ཝ་རིཊ་སུཊ་ཀེས་རེད་ཅེས་དེ། ད་འདི་བཞག་ཤག་དགོང་ཇ་ཚང་མ་འཁྱེར་ཤག་ཅེས་དེ་གཡུག་བཞག་ཤག་ལྷན་རྒྱས་ཚོ་ཆེ། འོ་འདི་རེད། ད་ལྷན་རྒྱས་ཚོ་ང་དང་ངའི་བཟའ་ཟླ་གཉིས་གྲོད་ཁོག་ཤུ་ལྟོགས་ཀྱི། ད་ཁ་ལག་ཞིམ་པོ་ཅིག་ཟ་ག་འགྲོ་དགོས་བསམ་འདོད་འདུག་ལྷན་རྒྱས་ཚོ། ད་རེས་དེ་རྒྱུ་རིན་པོ་ཆེ་ཁ་ལག་ཟ་བ་ལས་ལྷོ་ཕྱོགས་ཁ་ལག་ང་ནི་མིལ་ཟ་ཡི་ལ་མ་ཟ་ངེས། ང་ནི་ཡོད་རེད་གི་ཡོད། ཡི་གེ་ཟ་ངེས་འགྲོ་སྟེ་ར་ཡང་ཨོབ་ཤན་མང་ད་མིལ་ཞིག་གཏམ་ཞིག་གཏོང་། ང་ཁ་ལག་ལས་རྒྱུ་ཡིན་ད་ལོ་ཁ་ལག་ལས་ར་ལས་ཡིན་སྟོན་གོ་ལོ། ཕྱི་ལོགས་ཡུལ་དུ་སྙིང་རྗེ་མོ་རང་རྒྱུ་ཚར་དེ་ཡ། ཁྱོད་ཁུ་ཏུ་ཀྲུང་དེ། ཕྱི་ལོགས་མི་ཡང་མ་འགྲོ་ཡང་ག་ཚོད་འདུག་ཡང་ལྟ་ཡོད་ཨ། སུ་སུ་ལས་ཤེས་ཐོ་རྒྱུ་ཡ། དེ་ཆེ། ཚིག་དེ། ཞིམ་མདོག་ཁ་དྲག་ང་ཞིམ་པ། གང་ནས་པ་ཞིམ་པ། དེ་ཨིད་ལི། ལྷོ་ཕྱོགས་ཀྱི་ཁ་ལག་ཡོད་ནི་མེད་ན་ད་ཨིད་ལི། དེ་ལ་ཅཊ་ནི་ང་ཚོ་གཞིས་ཆགས་གཅིག་པ་གཅིག་སི་ར་ཡོད་དོ། ཨ་མ་འོན་ཏེ་ལ་ཤི་པ་ལ་ཡོད་པ་མོ་སེ་ད་ར། སམ་བར་ལ་ཅི་ད། དེ་འགྲོ་ཞིམ་པོ་མི་འདུག་ནས་དེ་གོང་པའི་ཏི་ས་ཆེ་རེད་དེ་ཡ་ད། ནས་ད་གོང་ཡིན་ན་ཡང་ཞིམ་པོ་དེ་ར་ནས་འགྲིག་དོ། ཡག་པོ་ར། ང་སྤུ་གུ་ཆུང་ཆུང་ལོ་1་གི་འགྲོ་མཐོང་ཡ་ཟེར་ཟ་ཁང་མ་བྱས་ཁོ་ར་ཨིད་ལི་པུ་ར་གཏུབ་སྤྲད་ཤི་ང་ད། ཆུང་ཆུང་གཏུབ་ར་ནི་ཉའུ་སྤྲད་ཤི་ད། ད་ང་འདི་ཡོད་དགོས་ཡོད་ཡ། ད་རིང་ངའི་བཟའ་ཟླ་ཡི་རྒྱ་སྒོར་དུ་ལ་ཡག་པོ་ཐེབས་མེད་ན་དགོངས་དག་ཞུ་རྒྱུ་ཡིན། ཡག་པོ་ཡ་མང་པོ་ཞུ་ཚང་མ་རྒྱ་ཤི་གོ། ནམ་རྒྱུན་གདོང་པ་རྫིག་པོ་ཐིག་ཡོད་དེ་ནི་གདོང་པ་ཞིམ་ཚོར་ཐོན་ནས་ངའི་བཟའ་ཟླ་ཡི་ཡུལ་གྲོ་རྒྱ་དང་ལོར། ང་བར་ཞིག་ཉང་ཚོ་ཞིག་མི་རིགས་ཏག་དང་། ག་འདྲས་ཐིག་མ་ཞིག་འདྲ་ག་འདྲས་བྱོས་སོང་ད་སེམས་ཁ་བྱུང་ར། ཞིམ་པོ་དེ་བ། ཨ་མ། ཞིམ་མདོག་ཡོད་ཟེར། ད་འདི་ཟ་ར། ཁྱོད་ལྟེ་བ་རེད་འདི་ལྟེ་བ་རེད། ག་རེ་འདྲ་བོ་ད་ན་ཟ་ཡིན་པ་འདྲ་བོ་འདུག་ཁ་ན་ཁ་ལག་བླུག་ཡིན་པ་འདྲ་བོ་འདུག་ནས་ཁོ་ར། ཞིམ་པོ་ཟ། ཡོད་ཞིམ་པོ། ཅཊ་ནི་ཡོད་ཞིམ་པོ་འདི་གི་ཅཊ་ནི་ཡོད་ཞིམ་པོ་རྒྱ་གར་འགྲོ་ཞིམ་པོ་ཞིག་སིར། ལྷོ་ཕྱོགས་དེ་ངའི་ལྷོ་ཕྱོགས་དེ་རུང་དེ་ཁོ་རང་ཚོ་ལྷོ་ཕྱོགས་དེ་མང་ལག་པའི་ཀ་ཡི་ཐོན་ཀེམ་ར། ཀ་ཡི་མི་ཀ་ཡི་མི་བུ་ཅི། ལྷོ་ཕྱོགས་དེ་ཡིན་ན་ཁྱོད་རང་དེ་ཟ་ཁ་ལ་ནི་ཞིམ་པོ་ཡོང་ས་རེད། ཞིམ་ཚོད་དེ་ཞམ་པ་བུ་ཏི་ཀ་ཁྲི། སར་བ་ན་བ་བ་ཅི་དེ་གབ་ནོ་ནི་ཡ་སི་ཐུན་གི་རོ། འདི་རང་ཚར་འདུག་བེ་ཆི་ཀ་ཤི་པེ་ཤི་མོ་འདུག་མེག་ཝན་འགྲོ་ཁ་རེ་ཁུ་མིང་ཁ་རེ། མག་ཝན་དེ་འོན་འགྲོ་ཆེ་བོ་བསམ་ཚ་ཝན་དེ་སྐྱོན་འདི་ཤེ་བོ་དེ་རང་འགྲོ་ས་མི་འདུག་དོན་དག་ལ་འོན་དེ་ཨིན་དེ་རང་དེ་རེད་ཤི། ཤེ་བོ་གོ་རེད་ཤི། ཡག་པོ་ཡག་པོ་ས་མ་རེད་ཞིམ་པོ་ཤི་ན་འགྲིག་གོ་ར། ང་ཚོ་རྟག་པ་ལས་ར་མ་རེད་མཚམས་མཚམས་ལས་ར། འདི་རེད། ཡང་ནི་ཟ་ད་ཧ་ལ་ལས་རྒྱུ་ནི་མཇལ་སྟོན་གོ་ར་ལས་པེ་ཤི་མོ། ད་ཞལ་ལག་ཉུང་ན། ད་ངའི་བཟའ་ཟླ་ཞིག་སྟེ་མོ་ཡང་མིལ་སི་དགའ་བོ་ར་དེ། འདི་གང་དང་པོ་བམ་ཤ་ཤ་ར་ཨ་ནི་གང་ཞིག་འདི་མིལ་ཞུ་ཡས་ཡིན་ཟེར་ཁ་ལག་ཡག་པོ་མ་བྱུང་ན་དོ། ད་ལྟ་དམག་ལངས་འདུག་ར་ཡ་ལུང་པ་ལ། འདི་ད་དམག་ལངས་འདུག་ར་དེ། མོ་ཁ་ལག་འདི་ང་རེད། ང་འདི་པོ་རོ་ཕའིལ་འདི་ཤ་ཡག་དེ་ལ་ཐམ་ནེལ། འདི་ཡག་པོ་དེ་ཡག་དེ་ཞིམ་པོ། ཞལ་ལག་ཉུང་ནང་ཚང་མ། དེ་ཡག་པོ་དེ་ཡག་པོ་ངའི་ཐམ་ནེལ་སོ། ཞལ་ལག་ཉུང་ནང་གོ་ལྷན་རྒྱས་ཚང་མ་ལ། ཧ་སི། ད་ཡག་པོ་བྱུང་སོང་ད་ལ། ཨི་ཇི་ཏྲེ་ཞིམ་མདོག་ཏྲེ། ཚ་བོ་ཡོད་ཁ་ལག་ཨོ། ཐ་ལི་ཡོད་ཞིམ་མདོག་ཨིན་དི་ཡོད་ས་མ་ས་ཡོད་ཞིམ་མདོག་ད་པ་ཅི་མ་མཉམ་ཟ་ཡང་གི་ཡོང་། ང་ཡང་འདི་ཇེལ་དོ་ས་ང་ཡང་འདི་བས། ཕན་ཅུ་ཞིམ་མདོག་ཐོང་སྐུ་ཅུ་ཁེ། དྲི་མ་ཞིམ་མ། ད་བར་མཆོད་པ་ཕུལ་བའི་མི་ཡོད་ནི་ཡང་མི་དང་མཆོད་པ་ཕུལ་ད་ཞལ་ལག་ནང་སྐད་ཆེན་པོ་རྒྱན་བཏང་ཡང་ད་ལོ། རྒྱ་གར་པེ་ཅེ་ཕུལ་ལ་བཀའ་དྲིན། ཉི་མ་སྐད་ཅིག་གྱུར་ཐ་ཉིན་ཅིག་ཏིས་དྲན་པ་ཅིག་སྡིག་པ་བསགས། མ་རེད། གོང་གི་མེ་ཤི་འོ་མ་འོ་མ་འོ་ད་ལས་ཡོད་དོ་ལོ། ད་ཟེར་ད་མོ། ད་མྱངས་སུ་ཡོང་། ད་བཏང་ཡ་རེད་ཕྱིན་གྲོད་ཁོག་ཆུང་ཆུང་ནང་ལ་ཁ་ལག་ཆེན་པོ་བཏང་ཡ་རེད་ཕྱིན་ད་ཟེར་རེད་འགྲིག་མ་རེད། ང་ཨིད་ལི་སམ་བར་མིག་སི། ང་ད་ཡོད་ཟེར་ནི་གཉིས་དང་། ང་ད་ཡོད་ཟེར་ནི་སྒུག་ཐུབ་མ་སོང་ལོ་ང་ད་སྒུག་ཐུབ་མ་སོང་བི་ཌིའོ་གི་ད་ང་སྒུག་ཐུབ་མ་སོང་ཉན་པ། ད་ས་ད་ས་ད་ས་ཁུ་རི་འདི་སོ་རྒྱལ་མ་ཉན། ང་སེ་ཡིན་ད། སི་སི་བར་སྐུ་ཅི་ང་ས་ཡིན་འགྲོ་སྐུ་ཆུང་མ་ངུ། སྐུ་ཆུང་མ་ཟེར་རེ་སྐུ་ཆུང་མ་རྒྱ་མ་རྒྱ་ལ། མི་ཟེར་སྐུ་ཆུང་མ་སྐུ་ཆུང་མ། ཚང་མ་མཉམ་ཟ་རེ་ཞིག་ལོ། འདི་ལས་ངེད་མི་ཀུ་ར་ང་ཚོ་ཤི་ཤི་དེ་ཁ་རེ་ཧྥ་རན་སི་ནས་མི་ཀུ་ར་མཉམ་ཟ། ཨོ་ལ་སི། ཤི་ཤ་ནི་ཤི་ཤ་སི་རེ་ལེ། ཏར་གིན་ད་ལ་དགོངས་ཀྱི་མེད་ཞུ་ལེན་གྱི་ཚོ། ཨོ་ལ་སི། ཁ་ཁི་དེ་ལང་ཡེ་འགྲོ་ཆིས་གང་ཞིག་ཇི་མ་རོ་ཞིག་གྱོ་བ་ཚོ་སང་ཡི་དི་གང་ངི་ད་ཁ་ནང་འཛུལ་མ་ཧ་ཡོ་གོ་མ་སི། ཏོ་ཁོང་ཡང་འགྲོ་ཞིག་མ་ཡང་ད་ལ་དེ་མེད་ཡང་ང་འདི་ཟ་ཡི་རོ་ཡང་གཞན་པ་གྲོ་ལ་ཞིམ་པོ་རེད། ཚོ་ཡིན་ཇ་དུ་གཏོང་རོ་ཇ་དུ་མེ་ཇིག་ད་ལ་མེ་ཇིག་གཏོང་མེ་ཇིག་ལྷན་རྒྱས་ཚོ། ད་གིན་སྟོང་པར་དོ་ངས་རྒྱང་ཚད་དེ། ཨ་མ་ཨ་ཙར་པོ་ཟེར་ཏེ་ང་ཨ་ཙར་ལས་སོང་། ཨ་ཙར་དེ་སིང་ཙུར། ད་མོ་མིན་ཆ། ད་ཡོད་ཞིམ་པོ་ད་ཡོད་ཞིམ་པོ་ད་མོ་ཚ་བོ་འདུག་རེད་ཆེ་མོ། ད་ཐ་ལིང་པོར་ད་ཨིར་ད་ལ་མོ་དེ་ཨ་རང་ཆེ་ལེ་གོར་ད་ད་མ་ར་ཆེ་ད་ལ་ཚོ། མོ་མིན་ཟ་རྒྱུ་ད་ང་དེ་ཨིར་གི་ཟ་ཚར་བ་ཉི་མ་ང་ཡིན་པ་ཡ་ཉི་མ་ང་། ང་ར་རང་ཅེས་ཟེར། ལ་དེ་ཁྱོད་རང་ཟ་ཡ་ད་ཚང་མ། འོང་དེ་ད་ང་དེ་གཉིས་པ་ང་འདོད་ལེན་གྱི་ཚོ་ཁ་ལག་ཟ་ཡིན་ཕྱིན་གོང་གི་མེ་ཤི་གི་ཚོ་ང་ཡི་འདི་གཉིས་པ་ཟ་ཚར་ཡིན། ངའི་ས་འདའ་འདའ་ཟ་རྒྱུ་ཞིག་འདྲེ་འདྲེ་ཚང་མ་ལྷག་དེ་ཤི། ད་ང་དོ་ཟ་ཞིག་ང་ཡང་བ་ང་ཞིག་ལ་ཟ་ཐུག་མི་ཞིག་ད་ནམ་གྱི་ད། པ་པར་འདུག་པུ་རི་འདུག་འདྲེ་འདུག་འོང་དེ། མོ་པུ་རི་ཞིམ་པོ་བྱུང་ཞིག་ད་པུ་རི་ཡང་འདུག་ཞིག་གོ་ས་ང་ད་ཡི་འདི་གཉིས་ཟ་ཚར་ཡིན་པ་དེ། ད་ང་ཞིག་ལ་ཟ་དུ་ཟ་མ་དོ་ཟ་ཞིག་ང་ཡང་བ། འོང་དེ་གི། འགུ་དེ་ཡོད་ད་ལྟ་ཝེ་ཊར་ཁོ་ལས་མི་གང་ཞིག་ང་ཚོར་ངོ་ཚ་ཡོད་ཟེར་ཕར་ཐོན་གང་ཡིན། འོ་ལ་ཟེར། ང་མོ་དེ་ཟས་འདུག་དེ་ལ་སི་ཊི་ལ་ཌུ་ཟེར་ལ་ཌུ་མོ་ཏི་ཅུར་གི་ལ་ཌུ་མེ་ར་ཧའི་ཧ་ཌུ། དེ་ཡག་པོ་འདུག་རང་གི་ཚོ་ད་ངས་ཨ་ཞི་དེ་གསུམ་པ་འདི་ང་ཡིན་པ་ང་དང་ཡི་གེ་གཉིས་ཟ་ཚར་ཡིན་པ། དེ་གསུམ་པ་འདི་རེད་ཡི་ལྷོ་ཕྱོགས་ཡོད་མ་ས་ལ་དོ་ས། ཞིམ་པོ་ཞིག་ད་ངས་ཟ་ད་ཟ་ཚར་འགྲོ་ཐུབ་རེད། ཨི་ད་ཤི་ཁ་ཤི་ཅི་ལེ་ད་ཡ་འགྲོ་ཤི་ད། ལ་ཌུ་ཅི་ཁ་ཤི་མ། ང་ད་ཚང་མ་ཚང་གི་སོང་། ཇ་ཞིམ་པོ་རེད། ཨ་ནི་ཇ་ཞིམ་པོ་འདུག་མ་ས་ལ། ཇ་འདི་འདུག་མ་ས་ལ་ཊི། ང་ད་ཁ་ནི་ཡང་སྐྱ་འཛིན་འདུག་ནང་ནས། ནང་ལ་ཟ་ཤི་ད་མོ་ར་དེ། ནང་ལས་ཡིན་འགྲོ་ཅི་ལེ་ད་འོ་དེ་ར་ཧོ་ས་ལ་ཅི་ལེ་ད་མ་ཤི། མ་སི། ཅི་ལེ་ཚང་མ་དང་བཞག་མ་ཤི། འོ་ལ་སི་ད་གོ་ཚོད་འདུག་ལྷན་རྒྱས་ཚོ་དགོངས་འགལ་མེད་ཤི། ཁ་ལ་ཞིམ་པོ་ཟ་གོ་གོ། རྡོ་ས་ཞིམ་པོ་ཟ་གོ་གོ། ལྷན་རྒྱས་གཟིགས་རོགས་གནང་། Yummy, yummy in my tummy, ooh la la, and ཞིམ་པོ། Oh my God, oh, འདི་འདྲའི་ཞིམ་པོ་བྱུང་སོང་། क्या बात, क्या बात, क्या बात, त्रिशा लाई। ཨ་འདྲ་ཞིམ་པོ་བྱུང་སོང་ཅེ། ས་ལ་ཧ་ཧ་ཡ་ཧ་ཧ་འབྲུ་ལོ། འུ་ཁ་ལ་དེ་འདྲའི་ཞིམ་པོ་བྱུང་སོང་ཨེ། ཁ་ཚོད་ས་ན་རྒྱག་ཡ་མི་འདུག་ཨེ། ཨོ་ལྷན་རྒྱས་གཟིགས་རོགས་གནང་དོ་ཨེ། ཐག་ལིང་སྟོང་པ་སྟོང་རྐྱང་ཆགས་སོང་ཨེ། མི་བཟང་ད་ག་ལྷག་སོ་ལེ། ད་ཤོད་ངའི་རྒྱབ་ལ་མི་ལོ། ངའི་རྒྱབ་ལ་མི་ལོ། ཁོ་བྲེལ་བ་ཚུགས་ཤིག་ལེ། ངའི་ཁ་ཁ་ཆགས་སོང་ནས། འདི་མི་འདུག་ཉ་ཞིག་འདི་འདུག་ཁ་ཁ་ཆགས་སོང་། ཉ་ལོག་འཕྲོ་བ་ཤོར་ཤི། ང་གོམ་པ་རྒྱག་འདོད་ཤི། ད་དེ་ང་དང་ངའི་བཟའ་ཟླ་གཉིས་འདི་ན། ཕུ་དོ་ལ། ཆུ་ཚོད་ཁ་ཤས་ཅིག་གི་རྗེས་ལ་རེད་ད་ལོ། དེ་རིང་ངས་ཅིག་བསྟན་ཡོད་ལ་ཚང་མ། ང་དེ་རིང་རོགས་པ་བུ་མོ་ཅིག་ཡིན་ཅིག་ཁ་ཚ་རྒྱ་གར་འགྲོ་ཉན་པ་ཁྱི་བཞིན། ག་འདྲ་འོ་གི་ལྟ། Very good. ཡ། དེ་འདི་ཅིབ་སི་ཅིབ་སི། ཞི་ཅག་ཅིབ་སི། ཀུ་ལེ་ཞི་ཅག་ཅིབ་སི། ཤ་སི་པི། ཞི་ཅག་ཞི་ང་སི་པི། ཤ་སི་པི་ཞིག་ཤ། ཨ་ནི། སི་པི་འདི། ཤ་མི་སི་པི་གཉིས་ཁྱི་ཤི་ད། ཨེ་འདྲ་འོ་ཁྱི་ཤི་ཅེ་ཐུ་ཆེ་ན་མ་ར་ཡིན་ཅེ། ཨེ་འདྲ་ད་སམ་མ་ཁྱི་རི་རུ་དེ་ད། འདི་ཀ་ཅི་ཧན་ཀ་ཅི་བྱེད། འདི་ཁོ་ཁ་ཚོ་ཁ་ཚོ་བྱེད། འདི་ཞི་ཅག་བེར། འདི་ཞི་ཅག་གར་མ་ཡིན། འདི་ཞི་གར་མ་ཡིན། འདི་ཞི་ཅག་གར་མ་ཡིན། འདི་ཞི་གར་མ་ཅིག་ད་རེད་ཤི། ནི་མང་ཤོས་དེ་བྱིན་རླབས་ཆེན་པོ་ཞིག་གི་ཀྲུང་ཧྭ་དང་གི་མ་ཎི་རུ་ཡོ། མ་ཎི་རུ། ཆང་ནི་རེ་འདྲ་ཡིན་ན་མ་ཎི་རུ་ཡིན་ཅིག་འདུག་ཨ་འདི་པུ་ར་ངོ་མའི་ནང་ལོགས། ཨ་ནི་ཐུགས་རྗེ་གནང་ལས་ར་ཡོད་ག་ས་ཨ་མ་འདི་ཚོ་ཞི་ཞག་ཞི་ཞག་མཐོང་རེད་སེམས་པ་ཡིད་ལོ་ཁར་ཡོད་ག་ས་ལས་མོ་ར་ཐུགས་རྗེ་གནང་ལས་མོ་ར་ཡིན་ཅིག་ཨ་ནི། ཏན་ཏན་རེད། དེ་རིང་ང་ཉིན་མོ་ས་ཡག་དེ་རེད་ཤི་ཡ། ཧྥ་རན་སི་ལ་རེད་ཕ་མ་དེ་བཞིན་རེད་ད། ང་ཚོ་ད་ཕ་མ་དེ་བཞིན་ཁ་ཚན་ཚ་ས་ར། ཧྥ་རན་སི་ལ་ཕ་མ་དེ་བཞིན་རེད་ད། ཨ་ནི་པ་བྱམས་པ་ཡི་སྦྱིན་བདག་གིས་ང་ལ་བསྐུར་ཤི་ར་ཡིན་ཅེ། ཨ་མ་ར་མོ་ར་ཨ་མ་ཡིན་དུས་ང་ལ་ཨ་མ་ཞིག་ར་འདི། ཨ་ནི་ག་རེ་བསྐུར་ག་རེ་སྟེར་ཤ་ན་ཡིན་ཅེ། ཧྥ་རན་སི་གི་ཞག་རྩི་རེད་འདུག་ཞག་རྩི་གདོང་པ་བྱུག་ཡ་ད་སི་རམ་ད་ཚང་མ་འདུག་ད་ང་དེ་འདྲ་ག་ད་ཞེ་དྲག་ཉམས་མྱོང་མེད་ད། ཡིན་ན་ཡིན་ཅེ་ཏེ་ཨ་ཙམ་མང་པོ་ཐུགས་རྗེ་གནང་མ་རེད། ཡིན་ཅེ་ཨ་མ་འདི་ལྟ་འདོད་ན་ཐུགས་རྗེ་གནང་ལེ། Thank you ལེ་ར། Merci beaucoup ལེ་ར། ཧྥ་རན་ཆི་ཤིང་གི་འོ་དེ་རྒྱ་ཤེས་འདུག་དེ་མོ་ཡི་ཏེ་ཤིན་ཏེ་ཡག་པོ་འདུག་ར། ཡིན་ཅེ་བསམ་པ་ཙམ་ཐུགས་རྗེ་གནང་ཤི་ན། ང་ཨ་མ་ཡིན། མོ་ར་ཨ་མ་ར་ཡིན་ཅེ། ཨ་ནི་ང་ཡི་ཕ་མ་ཅིག་ར་འོ་དེ། ཨ་ནི་ཐུགས་རྗེ་གནང་ལེ་ཡིན་ར། དེ་པ་བྱམས་པ་སྦྱིན་བདག་ཨ་མ་དང་འདི་ག་རེ། ངེད་ར་བུ་མོ་མིང་ལ་ཏིང་ཙི་ཡང་གི་ཡིན། ཐུགས་རྗེ་གནང་ལེ་གཉིས་ཀར། ཡོད་ག་སི་ཡོད་ག་སི་མོ་དེ་ད་ཡོད་ག་སི་དེ་ཞག་ཚི་དེ་དྲི་མ་ཞིམ་པོ་ཞིག་འདུག་ར། དེ་ཟས་དེ་ཚོ་ནི་འདྲ་ག་སི་ཨ་མ་སི་པི་ཐོང་ནས་མོ་དེ་ག་ད་འོ་ཆུ་སོང་། འོ་དེ་ག་སི་ཐུགས་རྗེ་གནང་།